དང་ཕྱེད་ཀ་གསུམ་ཡང་འགོར་སྲིད་པ་རེད། ཨ་ལེ། ཨོ་ཐག་རིང་པོ་ཡོད། ཨ་ལེ་འདི་འདྲ་ཏག་ཏག་རེད། ད་ཀྱེ་མ་རེད། ད་དེ་རིང་འདི་མཇལ་ཐུབ་ན་ཡག་པོ་རེད། ཨོ་ཀེ་མ་ར་རྒྱབ་ཀྱི་འདུག་ད་ཁོང་ཚོ་སི་པིཌ་ག་ཚད་འགྲོ་གི་འདུག་ལགས་སོ་ལགས་སོ། པུ་ལིས་དེ་ཚོ། རེད་རེད། ང་ཚོ་ད་བསམ་བློ་བཏང་སྟེ་ད་ག་པར་འགྲོ་ག་ག་པར་འགྲོ་དགོངས་ཟེར། རེད་རེད་ཨོ། དེ་རིང་འདི་དཔེ་ཡག་པོ་བྱས། རེད་ལ་འདི་ག་བསྡད་བསྡད་ན་ད་ཆོ་མི་འདུག་ཨ་ལ། ནེ་པཱལ་རེད་ད་ནས་མཇལ་འདི་ག་མཁར་ལ་བསྡད་བསྡད་ཡོད་རེད། འདི་ག་ཡང་མཇལ་མ་ཐུབ་ན། རེད་རེད་ཨོ། སོ་སོ་རྗེས་ལ་འགྱོད་པ་སྐྱེ་འདུག་ཉི་མ་གཅིག་གཉིས་ར་ན་འདི་ཏེས་ཏེས་འགྲོ་ཐུབ་ན་ཡག་པོ་འདུག་ལ། རེད་རེད་ཡག་པོ་རེད་ད། སྨོན་ལམ་འགྲོ་བརྒྱབ། རྗེས་མ་ནི། བ་སི་ཡོད་རེད་བ། ལགས་སོ། མདུན་ལ་ཨ་ནི་ད་ཆིན་ག་ལི་ཡ་དེ་ཡ་ལགས་སོ། ལྟ་དགོས་རེད། ཨོ་དེ་རེད་འདུག་བ་སི་དེ་ཡ་རེད། ཨ་ལེ་ལེ། དེ་ཡ་རེད་འདུག་ཨ་ལེ། ཨ་ནི་ད་ཆིན་ག་ལི་ཡ་དེ་ཡ་དེ་རེད་འདུག་རེད་མི་འདུག་རེད་བ། ཨ་ལེ་ལེ། དེ་ལྟ་དགོས་རེད། ཨ་ལེ་ལགས་སོ། ཨ་ནི་དེ་ད་ཆིན་ག་ལི་མི་འདུག་འདི་མི་འདུག་རེད་བ། ཨོ་ཕ་གིའི་གཞི་དང་རེད་བ། ཨོ་དེ་ག་རང་རེད་བ། ཨ་ལེ་ལེ། ད་ཆིན་ག་ལི་ཟེར་ཡ་དེ་ཧིན་དུ་གི་རེད་བ། ལགས་སོ། ས་ཆ་མིང་། ལྷ་ཁང་པའི་གནས་དཔེ་ཆེན་པོ་རེད། ཨ་ལགས་སོ། ད་ཆིན་ག་ལི་ཟེར་ཡ་དེ་ཁོ་རང་ཚོ་དཔེ་མི་རྒྱ་གར་ག་ས་ག་ནས་ཧིན་དུ་དེ་ཚོ་ཡོད་རེད་བ། ཐག་རིང་པོ་ཐག་གནས་མཇལ་ག་ལི། ད་རྗེས་ལ་ང་ཚོ་བབས་པའི་སྐབས་སུ་འདི་ག་རང་བབས་བྱ་གི་རེད་ཀྱི་ཁོང་ཚོ་གི་ག་བ་ལ་བབས་ཀྱི་རེད། དེ་ག་དེ་རང་བབས་ཀྱི་རེད། དེ་ནི་ང་ཚོ་ཡང་དགོན་པ་སྤོ་ནས་ཕར་འགྲོ་དགོས་རེད། རེད་དེ་ནི་དགོན་པ་སྤོ་ནས་ད་ཕར་ག་ལ་བ་རེད་ལམ་ཁ་ཕར་འགྲོ་དགོས་མ་རེད་ད། ཚུར་ཕྱོགས་དེ་ཚུར་ཕྱོགས་དེ་ནས་འགྲོ་གི་རེད། རེད་རེད། ཚུར་ཕྱོགས་དེ་ཡར་འགྲོ་དགོས་རེད། ལགས་སོ་ལགས་སོ། དེ་ཡར་འགྲོ། ཨ་ལེ། ད་དེ་ནི་དེ་ཨོ་སི་ཐག་རིང་མོ་ཟེར། རེད་ལ། དེ་འགྲམ་ལ་རེད་ད་ཞེ་དྲག་མི་འདུག་ད། རེད་ལ། དེ་ལ་བ་སི་རེད་རེད། རེད་ལ་དེ་ནི། བར་སྐུ་བར་སྐུ་ད་བར་སྐུ་ཇར་ནུ་ལ་གི་རེད་བ། དེ་ལ་ཨ་ནི་ཏག་ཏག་ཧ་གོ་གི་རེད་ད། ཨ་ལགས་སོ། དེ་བར་སྐུ་སླེབས་སོང་ཟེར་ན་ཧ་གོ། ཨ་ལེ་ལགས་སོ། ཧ་གོ་ན་ཡག་པོ་རེད། རེད་ལ་བར་སྐུ། ལགས་སོ་ལགས་སོ་བར་སྐུ། ཁྱེར་ན་ཡག་པོ་རེད་བ། རེད་ལ་རེད་ལ། གལ་ཆེན་པོ་རེད་དེ་ཚོ། གཞུག་མ་ཡང་མི་གཞན་དག་ཁྲིད་ན་ཡང་། ཡིན་ཐོག་ཐོག་ཁྲིད་འགྲོ་ཡ་ཅེ། སེམས་ཁྲལ་ག་མ་རེད། གཞན་དག་ལ་ཡང་ཞབས་ཕྱི་ཞུ་ཐུབ་ན། རེད་རེད་ཡག་པོ་རེད། རེད་ལ། ད་དེ་ས་ཆ་གི་ནི་ལོ་རྒྱུས་འདྲ་བོ་ཅིག་བཤད་པ་ཡིན་རེད་བ། ལགས་སོ། སྔོན་མ་ནི་སངས་རྒྱས་འཁོར་ལོ་གཅིག་སྐབས་སུ་ཟེར་གི་རེད་བ། ལགས་སོ། ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་སྐབས་སུ་མ་རེད། སངས་རྒྱས་འཁོར་ལོ་གཅིག་སྐབས་སུ། ཨ་ནི་དེ་བལ་ཡུལ་རྒྱལ་ས་དེ་ཡོད་རེད་བ། དེ་ཆུས་ཁེངས་ཏེ་ཡོད་རེད་ཟེར། མཚོ་རེད་ཟེར་བ། ལགས་སོ། དེ་གང་ག་མཚོ་རེད་ཟེར། ལགས་སོ། ལོ་ལ། ཨ་ནི་ད་འཕགས་པ་ཤིང་ཀུན་ཨ་ནི་བྱུང་ཡས་ཀྱི་དུས་ཚོད་དེ་རེད་བ། དེ་སྐབས་སུ་རེད་ཅིག་རེད། བྱུང་དུས་དེ་རེད་བ། ལགས་སོ། དེ་སྐབས་སུ་རེད་ཟེར། ཨ་ནི་དེ་སྐབས་སུ་ཨ་ནི་འཕགས་པ་ཤིང་ཀུན་དེ་ཨ་ནི་དེ་ནས་རང་བྱུང་འཕགས་པ་ཤིང་ཀུན་ཡོད་རེད་བ། ལགས་སོ། མཆོད་རྟེན་རང་བྱུང་འཕགས་པ་ཤིང་ཀུན་དེ་ཨ་ནི་ད་ཐག་རིང་པོ་ཐག་རིང་པོ་མཇལ་ཁ་སླེབས་ཡོད་རེད་ཟེར། ལགས་སོ། ད་ག་འདྲས་ཡིན་ད་དེ་རང་བྱུང་དེ་ནས་མཆོད་རྟེན་ག་འདྲས་འདྲ་བྱས་ན་མི་སུ་ལ་ཧང་སང་ད་མཇལ་ཁ་སླེབས་ཡོད་རེད་བ། རེད་ལ། ཨ་ནི་དེ་དུས་ཨ་ནི་ག་རེ་ཟེར་རྒྱ་གར་རྒྱ་ནག་རི་བོ་རྩེ་ལྔ་ཡོད་རེད་བ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་བ། ལགས་སོ། སློབ་དཔོན་འཇམ་དཔལ་ལྷ་ཡིན་ན་ག་རེ་ཅིག་གསུང་གི་འདུག་ཨོ། ཁོང་ཨ་ནི་མཇལ་ཁ་ཕེབས་རེད་འདུག་ཨ་ལ། ཨ་ནི། ཕེབས་ནི། སློབ་དཔོན་འཇམ་དཔལ་ལྷ་ཡིན་ན་ཅིག་འཇམ་དཔལ་ལྷ་ཡིན་ན་ག་རེ་ཅིག་གསུང་གི་འདུག་ཨ། རྗེ་བཙུན་འཇམ་དབྱངས་ཀྱི་སྤྲུལ་པ་རེད། ཨ་ནི་ཁོང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དེ་ནི་ག་ལ་བར་ད་སྐུར་བཞེངས་ནས་རེད་བ། སྐུར་བཞེངས་ནས་ཨ་ནི་འཇམ་དབྱངས་ཀྱི་རལ་གྲི་དེ་རི་དེ་ཨ་ནི་གཏུབ་པ་རེད་ཟེར། གཏུབ་ནས་རེད་བ། ཨ་ནི་ཆུ་གང་ག་རེ་ཕྱི་ལོགས་ལ་བཏང་བ་རེད་ཟེར། ཨ་ལེ། འོ་དེ་འདྲ་ཟེར་འདུག་ཨ་ནི་དེ་རི་དེ་དེ་རང་རེད་ད། ཨ་ལ། དེ་བཙལ་ནས་རེད་བ། གཞན་དག་འཇམ་དབྱངས་གཅིག་ཕ་གི་འདི་བའུ་ད་འདི་སེམས་པོ་ག་ཅིག་འདི་འདུག་ཨ་ར་ལེ། འདི་ནི་ཡར་རི་སྒང་ལ་འཕུར་ནས་འགྲོ་རེ་ལབ་ཀྱི་འདུག་ཨ་ལ་རི་སྒང་ལ། འོ་དེ་འདྲ་ཟེར་འདུག་ཨ། འོ་རེད་རེད། རི་སྒང་ལ་ཨ་ནི་དང་པོ་འདི་གོ་མིའི་རྣམ་པ་ཡོད་རེད་བ། ལགས་སོ། འཇམ་དཔལ་དབྱངས་སྤྲུལ་པ་རེད། དེ་ནས་འཇམ་དཔལ་དབྱངས་ག་རེ་ཟེར། སྐུར་བཞེངས་ནས་རེད་བ། ལགས་སོ། སྐུར་བཞེངས་ནས་ཨ་ནི་དེར་འཕུར་ནས་ཕེབས་རེད། འོ་དེ། ཨ་ལེ་ལགས་སོ། ཨ་ནི་ཁོང་གི་དབུ་རྩེ་ལ་འོ་ནི་ཁོང་གི་དེ་ཡོད་རེད་བ། འཇམ་དཔལ་ཁོང་གི་བཞུགས་ས་ཡིན་བཞུགས་ཁྲི་ཡོད་རེད་བ། ཨ་ལེ་ལེ། འཇམ་དབྱངས་བཞུགས་ཁྲི་ཟེར་བ་རེད། དེ་སངས་རྒྱས་བཅོམ་ལྡན་འདས་མཚོ་ཆུང་ཆུང་དེ་ནང་ལོགས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཡ་གཟིགས་ནས་དེ་ནས་བཞུགས་དེ་འདྲས་ཡོད་རེད། མཇལ་མྱོང་ཡོད་ས་རེད། ཕེབས་མྱོང་ཡོད་ས་རེད། འོ་དེ་ནས་ཚུར་ཕྱོགས་ལ་ཨ་ནི་དེ་ནས་རི་བུ་བུ་ཅིག་ཡོད་རེད་བ། འོ་དེ་སྒང་ལ་འཇམ་དབྱངས་ཀྱི་བཞུགས་ཁྲི་ཞིག་ཡོད་རེད། ད་དེ་སྒང་ལ་ཡོད་རེད། ཨ་ནི་འདི་སངས་རྒྱས་བཅོམ་ལྡན་འདས་བཞེངས་ནས་བཞུགས་ས་དེ་ཡོད་རེད་བ། འདི་དང་མཆོད་རྟེན་ཅིག་ཡོད་རེད་བ། དེ་མཆོད་རྟེན་དེ་ཧ་ཅང་རྩ་ཆེན་པོ་རེད་ཟེར་བ། དེ་མཆོད་རྟེན་དེ་ག་འདྲས་རེད་ལབ་དུས། ཨ་ནི་མཆོད་རྟེན་དེ་སྔོན་མ་སློབ་དཔོན་དབྱིག་གཉེན་ཡོད་རེད་བ། རྒྱ་གྲམ་ཆོས་ཉིད་ནང་གསེས་སློབ་དཔོན་དབྱིག་གཉེན་གྱི་ཨ་ནི་རིང་བསྲེལ་ཡོད་རེད་ཟེར། སློབ་དཔོན་དབྱིག་གཉེན་དེ་ཨ་ནི་འདི་འཕགས་པ་ཤིང་ཀུན་ཡུན་རིང་པོ་བཞུགས་མྱོང་རེད་འདུག་བ། ད་ལྟའི་དེ་ལ་ནི་མཚོ་ར་ལི་ཟེར་ཅིག་མཐོ་རེད། མཚོ་ཆུང་ཆུང་ཅིག་རེད་བ། མཚོ་ཅིག་མཐོ་རེད། དེ་མཚོ་དེ་ག་རེ་ཟེར་ན་ཆུ་ཙི་ཙང་བཏང་རེད་བ། ཨ་ནི་དེ་ཆུ་ཀ་འདི་སྐབས་སུ་གི་ཆུ་ལྷ་སྐྱོ་ཡོད་རེད་བ། ལྷ་སྐྱོ་འོ་དེ་རེད་ཟེར་གྱི་ཡོད་རེད། ད་སླེབས་འགྲོ་ཡོད་རེད། ཨ་ནི་དེ་ཨ་ནི་ཀླུ་ཡི་གནས་ཟེར་གྱི་ཡོད་རེད། ཀླུ་ཡི་ག་ལ་བར་ཕོ་བྲང་། ཨ་ནི། འོ་ད་ཀླུ་ཡི་ཕོ་བྲང་ཟེར་ཡོད་རེད། ད་དེ་ཆུ་དེ་ནང་ལ་ཨ་ནི་ཀླུ་ཡི་ཕོ་བྲང་ཟེར། ང་ཚོ་མཐོང་ཡ་ད་ཁོ་རང་ཡོད་མ་རེད་བ། མི་བཟང་མི་ག་ལ་བར་ད་དེ་འདྲས་ཅིག་མཐོང་ཐུབ་ཡའི་ནུས་པ་ཡོད་མ་རེད། ཡིན་ན་ཡང་དེ་ལ་ཀླུ་ཡི་ཕོ་བྲང་ཡོད་རེད་ཟེར་གྱི་ཡོད་རེད་ད། ཨ་ལ། ཧ་ལས་པ་རེད། ད་སླེབས་འགྲོ་ཡོད་རེད། དེ་ནང་ལོགས། ཨ་ནི་མི་དེ་ཚོ་ཨ་ནི་ད་ཀླུ་ཡི་གནོད་པ་དྲག་བྱུང་རེད་བ། དེ་འདྲས་ཆགས་པས་ན་མི་མང་པོ་དེ་ལ་ཨ་ནི་འོ་དེ་རང་རེད། འདི་ཚོ། རེད་རེད། མཚོ་དེ་ཨ་ནི་ཀླུ་བསང་བྱེད་ཡ་དང་ཀླུ་གཏོར་བཏང་དེ་མང་ཆེ་དེ་སླེབས་ཀྱི་རེད། ཨ་ནི། ཀླུ་གཏོར་བཏང་དགོས་ན་ཀླུ་བསང་དང་ཀླུ་གཏོར་དེ་འདྲ་བཏང་དགོས་ན་མི་མང་ཆེ་དེ་སླེབས་ཀྱི་རེད། ཆེན་པོ་འདུག་ཨ་མོ་མཚོ་དང་། རེད་ལ། དེ་ལ་ཨ་ནི་བོད་པ་དེ་ཚོ་ཡིས་མཚོ་ར་ལི་ཟེར་གྱི་ཡོད་རེད། ཨ་ནི་མཚོ་ར་ལི། མཚོ་ར་ལི་འོང་། ཨ་ནི་དེ་ལ་སྒོར་མོ་20་གི་ཨ་ནི་ཊི་ཀེཊ་གཏུབ་ནས་ནང་ལ་འགྲོ་བ་རེད། ཨ་ནི། ནང་འཛུལ་ཙང་ནི་ཊི་ཀེཊ་གཏུབ་ས་དེ་ཡོད་རེད། སྒོར་མོ་20་ལེན་གྱི་རེད། ཊི་ཀེཊ་གཅིག་ཨ་ནི་ན། ང་ཚོ་ནེ་པཱལ་གྱི་ག་རེ་ལ་ཞུ་གི་ཡོད་རེད། དེ་ལ་ནེ་པཱལ་གྱི་ཀྲའུ་ད་ཀྲའུ་ད་ཧ་ཟེར་གྱི་རེད། ཀྲའུ་ད། ལའོ་ལ་ཀྲའུ་ད། ཀྲའུ་ད་ཟེར་གྱི་རེད། ཀྲའུ་ད་ཧ་ལབ་ན་ཡང་འགྲིག་གི་རེད། ཀྲའུ་ད་ལབ་ན་ཡང་འགྲིག་གི་རེད། དེ་འགྲིག་བྱ་ཡིན་རོ། ཨོ་ལ། ཁ་དེ་ནི་ད་དེ་ལ་ཡང་ག་དགོས་ཟེར་ད། ཀྲའུ་ད། དེ་ཅི་ནི་གལ་ཆེན་པོ་རེད་འདུག་ར། ནེ་པཱལ་ལ་མོ་ཊ་རང་རང་མོ་ཊ་ཡོད་ན། རེད་རེད། ག་བ་ག་བ་ག་ཨ་རམ་ཨ་རམ་ཅི་ནི་དེ་ནི་ནས་བྱས་བྱས། རིན་པོ་ཆེ་ཁོང་རྣམ་པ་ཚོ་དཔེ་འབྲེལ་བ་ཆེན་པོ་ཤུགས་ཆེན་པོ་རེད། ལགས་སོ། ཨ་ནི་ཁམས་སྤྲུལ་རིན་པོ་ཆེ་དགོན་པ་བཀྲ་ཤིས་ལྗོངས་ཡོད་རེད་བ། རེད་ལ། ཨ་ནི་ཁོང་མཚོ་སྔོན་རིན་པོ་ཆེ་ཕེབས་བསྡད་ཀྱི་རེད་དེ་ལ། ལགས་སོ། ཨ་ནི་ཁམས་སྤྲུལ་རིན་པོ་ཆེ་ནས་དེ་ལ་ཕེབས་ཀྱི་ཡོད་ས་རེད། ཁོང་རྣམ་པ་ང་ཚོ་ཧ་གོ་གི་རེད། ད་ཁོང་རྣམ་པ་ཚོ་མ་གཅིག་པ་འདྲ་བོ་ཞིག་རེད་དོ། ཨ་ནི། ཨ་ནི་ཕ་གིའི་གུ་རུ་རིན་པོ་ཆེ་སྐུ་ཆེན་པོ་ཅིག་ཡོད་རེད་བ། ཨ་ནི་ནི། ཨོ་དེ་ཕིཊ་108་ཡོད་རེད་ལ། ཨ་ནི་ནི། འདི་སྐབས་སུ་བཞེངས་བསྡད་ཀྱི་འདུག་ང་ལས་སྐབས་སུ། ཨ་ནི་ལགས་སོ། དེ་ཡང་ད་ལྟ་འགྲུབ། ཚང་མ་ཕི་ནི་ཤི་ཆགས་ཚར་རེད། རེད་འདུག་ཨ་ནི། ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་4་དང་ཕྱེད་ཀ་བར་དུ་སྒོ་ཕྱེ་གི་རེད་ན། ཨ་ནི་ནི། ཨ་ནི་ཡང་ད་ལྟ་སྒོ་ཕྱེ་གི་མ་རེད། ཆུ་ཚོད་10་པ་ལ་སྒོ་ཕྱེ་གི་རེད། དེའི་དགོན་པ་རེད་ལ་ཁྱེད་རྣམ་པ་དེ་མ་རེད་མ་རེད། དེ་རྙིང་མ་དགོན་པ་རེད། ཨ་ནི་ནི། ང་ཚོ་དགོན་པ་དེ་ཚོང་མ་རྒྱག་དགོན་པ་ཡོད། ནང་ན་ལ་འོ་དེ་རེད། ཀའོ། ཅོ་མ་དེ་ཡོད་མ་རེད། ཨ་ནི་ནི། ཨ་ནི། ཨོ་དེ་ག་ནས་དེ་ནས་ཕར་ཕྱོགས་དེ་སྒྲོལ་མ་རང་བྱུང་སྒྲོལ་མ་རང་བྱུང་རེད་འདུག་ལ། དཔེ་ཡག་པོ་རེད་འདུག་ལ་ནས་ཧ་ལས་པ། དེ་ལ་ཕེབས་ཉེ། ག་རེ་རེད་ལ་དེ་ན། དེ་ཡང་འདི་གུ། ད་དེ་ལ་ཡང་གུ་རུ་བྲག་ཕུག་ཏུ་ལབ་ཀྱི་འདུག་ཁོང་ཚོ་ངོ་སྤྲོད་བྱེད་དུས་སྐབས་ལ་ཨ་ནི་དེ། ད་གདུང་རང་བྱུང་རེད་ཟེར་གྱི་ཡོད་རེད་དེ་ལ། ཁོང་ལ་ཨ་ནི། དེ་དེ། ཨ་ནི། དེ་ཞབས་རྗེས་རེད་ཟེར་གྱི་ཡོད་རེད། ཨ་ནི། ཕ་གི་གདུང་རེད་ལ་དེ་ཞབས་རྗེས་རེད་ལ། ཨ་ནི། དེ་གདུང་གི་བཟོ་ལྟ་འདྲ་པོ་འདུག་དེ་ལ། གང་གི་ཞབས་རྗེས་རེད་ལ་དེ་དོ་ཚུ་ཆུ་ནི། འདི་ཞབས་རྗེས་རེད་ལ། དེ་ལ་ཡང་ཞབས་རྗེས་འདྲ་པོ་ཞིག་དང་། ལགས་སོ། ཨ་ནི་དེ་སྐུ་ཡི་བཟོ་ལྟ་འདྲ་པོ་ཞིག་བྱེད་ཀྱི་འདུག་དེ་ཡང་དེ་ནི་དུས་ལྟ་དུས་སྐུ་ཡི་བཟོ་ལྟ་འདྲ་པོ་མང་པོ་ཞིག་བྱེད་ཀྱི་རེད། ཨ་ནི། སྐུ་མང་པོ་ཡོད་ཀྱི་ལྷ་དེ་ཚོ་རེད། འོ་དེ་དེ་དེ་བས། ཁོ་རང་ཚོ་ངོ་སྤྲོད་བྱེད་དུས་ག་ཚོད་དེ་སྐུ་རང་བྱུང་རེད་ཟེར་གི་རེད། ལགས་སོ། གུ་རུ་རིན་པོ་ཆེ་ལ་ནི་ཁོ་ལ་བར་གདན་དྲངས་པའི་སྐབས་ལ་ཡོད་རོ། ལགས་སོ། ཁོ་རྣམ་པ་ཚོ་བསམ་ཡས་ལྷ་ཁང་དེ་བཞེངས་པའི་སྐབས་ལ་ཨ་ནི་ཉིན་མོ་མི་ཡི་བཟོ་མཚན་ལ་ནི་མི་མ་ཡིན་པ་དེ་རིགས་བསྲེགས་རོ། ལགས་སོ། དེ་མི་མ་ཡིན་པ་དེ་ཚོས་གནོད་པ་དེ་འདྲ་ཞིག་མང་པོ་བྱས་ཏེ། ཨ་ནི་དེ་ནས་ག་རེ་བྱས་པ་རེད་ཟེར་ད་མགོན་པོ་གུ་རུ་རིན་པོ་ཆེ་གདན་དྲངས་པ་རེད། ཨ་ནི་ནི། ཨ་ནི་གུ་རུ་རིན་པོ་ཆེ་གདན་དྲངས་ན་མ་གཏོགས་ཡོང་གི་མ་རེད། ཡོང་ས་མ་རེད་ཟེར། ཨ་ནི་ནི། ཨ་ནི་དེ་ནས་གུ་རུ་རིན་པོ་ཆེ་མཁྱེན་བསྡད་ཡོད་རེད་བ། ང་བོད་ལ་འགྲོ་དགོས་ཀྱི་འདུག་ཟེར་ནས་གྲ་སྒྲིག་གནང་ནས་བཞུགས་བསྡད་འདུག་ཨ་ནི། ཨ་ནི་དེ་ནས་ཨ་ནི་གུ་རུ་རིན་པོ་ཆེ་ལ་ཨ་ནི་གདན་འདྲེན་ཞུས་པ་དེ་བཏང་རེད་དོ། ཨ་ནི། ང་ལིང་ལིང་ཁོང་དང་པོ་རང་མཁྱེན་ནས་རེད་བ། ང་ལིང་ག་སླེབས་ཀྱི་རེད། ང་འགྲོ་དགོས་རེད་ཟེར་ནས་དེ་ནས་གྲ་སྒྲིག་གནང་ནས་དེ་ལ་བཞུགས་རེད་ཟེར་ནས། ཨ་ནི། དེ་ནས་དེ་ག་རང་བྲིས་བཞག་འདུག་དེ་ནས། ཨ་ནི་ནི་ནི། ད་བོད་པ་དེ་ཚོ་ཡི་གཅིག་ཡིན་མིན་གང་ཟེར་བ་རེད། ལུང་རྟ་དེ་ཚོ་དེ་དུ་ཡར་དེ་ལ། ག་བ་ཡིན་བཏགས་ཤིང་དུ་དེ་ནི་རྐང་པ་བར་ལ་སླེབས་འགྲོ་དུ། ནི་མང་ཆེ་བ་ས་ཆ་ལ་དེ་ག་རང་རེད་འདུག་མོ་ནི། ཨ་ལེ་ཨང་དེ། རླུང་རྟ་དེ་རེད་བ། རེད་ལ། སྤྱིར་བཏང་རླུང་རྟ་དེ། ཡིན་ན་ཡང་ད་ག་ལ་བ་རེད། དངོས་གནས་རླུང་རྟ་བཏང་ན་རེད་བ། དེ་ཡག་པོ་དེ་ཡོད་ས་རེད་བ། རེད་ལ་རེད་ལ། བསམ་བློ་འགྲོ་ཡ། རེད་ལ་རེད་ལ། ཡག་པོ་དེ་ཡོད་ས་རེད། རེད་ལ། ཡིན་ན་ཡང་དེ་ཕར་ལ་ཡིན་ཚར་རེད་དེ་ནི། བྱེད་སྟངས་དེ། རེད་ལ། ཨ་ནི་ཕར་ལ་ཨ་ནི་དེ་ནི་རྐང་པ་མཚམས་ནས་ནག་ལེ་ལེ་འགྲོ་ཡོད་རེད། རེད་ལ། ཨ་ནི་ཕར་ལ་ན་ནི། སྒང་ལ་དེ་སྲིན་པོའི་འགྲམ་ལ་ཡང་ཨ་མ་ག་འདྲ་འདུག་རྐང་པ་བ་ལ། ཁ་ཤས་དེ་ཆ་མ་ཁོ་རང་ཞབས་ནས་འཁྱེར་འགྲོ་གི་འདུག་དེ་ག་རང་། རེད་དང་། ཆ་མེད་ཆ་མ་གཙང་མ། རེད་དེ་ཆོས་ཁས་མ་ལེན་མཁན་དེ་ཚོ་ད་དེ་ག་རང་རེད་ད། ཨ་ནི་ག་ལོ་ད་ཉེས་པ་བསགས་འགྲོ་ཡིན། རེད་རེད། སྡིག་པ་ཡི་རྒྱུ་ཆགས་འགྲོ་ཡི་ཉེན་ཁ་འདུག་བ་ལ། རེད་ལ། གཟབ་གཟབ་མ་བྱས་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡིན་གཅིག་མིན་གཅིག་འདི་འདྲས་ཅིག་ཚར་དགོས་རེད་ཟེར་ནས་ད་ཅིག་གསུངས་ཡོད་ས་མ་རེད་དྲན་གྱི་འདུག་ལ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་ལ་བ་རེད། ནང་དུ་བྱེད་པ་རེད་དེ་ཡིན་ན་ཡང་འདི་ཁ་བསྒྲགས་ན་དེ་ཞེ་པོ་མི་འདུག་ང་བསམ་པ་ལ་བོད་ཀྱི་ནང་བསྟན་དང་བོད་ཆས་དེ་ཞུས་མེད་རོ། ཁོ་རང་ཚོ་དེ་མང་ཆེ་ཐལ་དྲགས། ད་དེང་སང་འོ་ཟེར་དུ་ལ་དྭགས་འདྲ་བོ་ཕྱོགས་ནས། སྤི་ཏི་ཕྱོགས་ནས། དེང་སང་རྒྱ་གར་ཁོ་རང་ལ་འཁྲུངས་མཆོད་དེ་ཚོ་བླ་མ་དེ་ཚོ་ཡིན་ན་ག་རེ་ན་སྟབས་བདེ་པོ་ཆགས་ཀྱི་འདུག་ལ་ག་རེ་ན། དགོན་པ་འདྲ་བོ་བཞེངས་ན་ཡང་རྙོག་དྲ་མེད་པ། ད་བོད་ག་ཅིག་རེད་ལ་ནི་ཡང་ཁྲིམས་འདྲ་བོ་ཐུག་བོད་ག་ཅིག་མི་དེ་ཚོ་དེ། ཧམ་པ་ཚ། ད་དེ་ལ་རྙིང་མ་དེ་ཚོ་ར་ད་ངན། རེད་རེད། དེ་ཨུ་རྒྱན་སྤྲུལ་སྐུ་ཅིག་ཡོད་རེད་བ། ལགས་སོ། བཞེངས་བཞག་པ་དགོན་པ་ཚོ་རེད། ཨ་ནི། མཚམས་ཁང་འདི་ཚོ་རེད། ཨོ་རྒྱན་སྤྲུལ་སྐུ་འདི་ཚོ་རེད། ཨ་ནི། ང་འགྲམ་ལ་མཁན་པོ་ཅིག་འདི་ལ་མཚམས་པ་ཅིག་ཁོང་འདི་ལ་བཞུགས་ཁྲི་ཆེན་པོ་ཅིག་ལ་བཞུགས་བསྡད་འདུག་འདི་ལག་པ་ག་འདི་འདུག་འདི་གཙོ་བོ་འདི་ག་རང་རེད། ཞེས་སུ་ལེན་ཐུབ། ཉི་མ་འདི་ཡོང་བ་ལ་འདི་ན་སྒོ་གསང་བ་སོང་། མར་སྐུ་རང་བྱུང་མ། སུ་ཡིན་ན་སྐུ་རང་བྱུང་། བྲག་ཕུག་དེ་རེད། བྲག་ཕུག་རེད། འདི་ད་གཙོ་བོ་འདི་རེད། ཨ་ནི་ཨོ། ང་ཡང་ངོ་མ་དེ་ནི་གུ་རུ་རིན་པོ་ཆེ་ཕྱག་རེད་ཟེར་ནས་ངས་དེ་ནི་དེ་ཚོ་བསྡད་རེད་བ། དེ་ང་དེ་ག་རང་ཞིག་བསྡད་རེད། གུ་རུ་རིན་པོ་ཆེ་ཕྱག་རེད་རང་རེད་ཟེར་ནས་བསྡད་བསྡད་རེད། ཨ་ནི་ཁ་ཤས་ཀྱིས་ལབ་ན་ཨ་ནི་དེ་ནི་བོད་ནས་ཨ་ནི། དེ་གྲུབ་ཐོབ་ཅིག་ཕེབས་པ་རེད། རྩ་ཉོན་ཧེ་རུ་ཀ་ཟེར་མཁན་ཅིག་ཡོད་རེད་བ། ཨ་ནི་ཁོང་ཕེབས་ནས་ཨ་ནི་ཕྱག་རྗེས་བཞག་པ་རེད་ཟེར་གྱི་འདུག་རྩ་ཉོན་ཧེ་རུ་ཀ། ལགས་ལགས། ཡོད་རེད་བ། ཁོང་གི་དཀྱིལ་འཁོར་ཡིན་ཟེར་བ། ཁོང་གི་དཀྱིལ་འཁོར་འདྲ་བོ་ཞིག་ཟེར་བ། ཡིན་ན་བྲིས་ཡ་ཚོ་དེ་ལ་བྲིས་བྱས་དང་མང་པོ་ཅིག་ནས་ཀློག་ཤེས་ཀྱི་མ་རེད་བ་ལ། ང་ཞིག་པ་ནི། རེད་ར། ཁོང་གི་ཡིན་དུ་ནི་དུང་དཀར་གཉིས་འདུག་རེད། འདི་ལ་ནི་གོ་ར་ཁ་ན། ཕར་པི་གོ་ར་ན་ཟེར་ན་འདི་ལ་གོ་གི་རེད་བ། གོ་ར་ན་ཟེར་ཡ་ནི་གྲུབ་ཆེན་80གི་ཨ་ནི་ནང་གསེས་ཆགས་ཡོད་རེད་བ། ཨ་ནི་ཁོང་ཡང་འདི་ལ་ད་ཡུན་རིང་པོ་སྒྲུབ་པ་གནང་རེད་འདུག་བ་ལ། ཨ་ནི། སྒྲུབ་པ་གནང་རེད་འདུག་ཨ་ནི་རྩེ་དེ་ན་ཨ་ནི་གོ་ར་ཁ་ན་གི་ཅིག་ཡིན་ས་རེད་འདི་རེད་བ། ཨ་ནི། ཨ་ནི་གོ་ར་ཁ་ན་ནི་ཨ་ནི་ཕྱི་པ་དང་ནང་པ་གཉིས་ཀ་གི་ཡོངས་སུ་གྲགས་པའི་བླ་མ་ཅིག་ཆགས་བསྡད་འདུག་བ་ལ། ཨ་ནི་གོ་ར་ཁ་ན། ལགས་སོ། གོ་ར་ཁ་ན་ག་ཅི་རེད་ལགས། ཡང་ཅན་ཆོས་ཀུན་ལ་པདྨ་འབྱུང་གནས་གོ་ར་ཁ་ན། ཆོས་ཀྱི་བདག་ནི་ཇི་ན་གུ་རུ་པདྨ་སིདྡྷི་ཧཱུྃ། རྣམ་ལ་པདྨ་གོ་ར་ཁ་ན། གུ་རུ་པདྨ་སིདྡྷི་ཧཱུྃ། ད་གུ་རུ་ལྷ་ཁང་མཇལ་ནས་རྗེས་ལ་ང་ཚོ་ད་ཕག་མོ་གནས་མཇལ་ལ་འགྲོ་གི་ཡོད། ད་འདི་དེ་ནས་ཕར་འགྲོ་ས་ལམ་ཁ་ཅིག་འདུག་རྒྱབ་ལོགས་ཕྱོགས་ལ་རེད་འདུག་རྒྱབ་ལོགས་ཕྱོགས་ལ་མར་བབས་ཀྱི་རེད། ཁ་ཐོག་ག་རང་འདི་ལམ་འདི། དེ་ནས་ཁྱེད་རྣམ་པ་རང་རག་གི་རེད། ད་གི་ཕག་མོ་མཇལ་ཡིན་ན་དེ་ཕྱོགས་རྒྱབ་ལོགས་ཕྱོགས་འདི་རེད་འདུག་ལ། ག་རེ་རེད་ལ། ཕམ་མཐིང་རྡོ་རྗེ་ཕག་མོ། ཕམ་མཐིང་། ལགས་ལགས། ཕམ་མཐིང་ཟེར་ཡ་དེ་ཡ་ནི། ད་ཏི་ལོ་པ་གི་ནཱ་རོ་པ་རེད་བ། ལགས་སོ། ནཱ་རོ་པ་གི་སློབ་མ། ཨ་ནི་ཕམ་མཐིང་པ་ཟེར་གི་རེད་བ་ལ། དེ་ཚོ་ཕམ་མཐིང་པ། ཨ་ནི་ཁོང་ཨ་ནི་དེ་ལ་ཨ་ནི་ཁ་ལོ་བར་ད། ཡུམ་རིན་པོ་ཆེ་བོར་བ་ལ། ད་ཁོང་གིས་བཞེངས་པ་ཡིན་ས་རེད། ད་གཅིག་བྱས་ཏེ། རེད་རེད། ཕམ་མཐིང་། གྲུབ་ཐོབ་ཕམ་མཐིང་པ། རེད། ནཱ་རོ་པ་གི་སློབ་མ། དེ་ནི་སོ་མ་རེད། ཁ་བ་འདུག་འདུག་མེད། དེ་མར་དེ་གང་གི་ཅི་རེད། འདི་མ་བདག་མོ་འདུག་རེད། དེ་དེ་ཀྱི་མ་གི་ཙན་དན་ཟེར་བ། དེ་དེ་ནོར་རྒྱུན་མ་རེད། ནོར་རྒྱུན་མ། ནོར་རྒྱུན་མ། ནོར་རྒྱུན་མ་གོ་དེ་ཙན་དན་ཟེར་གོ་དེ། ནི་སུ་ཞིག་གི་སྟོན་པ་གཙོ་བོ་གསུམ་རེད་འདུག་ལ། ད་གཙོ་བོ་ནང་ལོགས་ཀྱི་ཕག་མོ་གི་གནས་དེ་དེ་ལ་དེ་ནས་བི་ཌི་ཡོ་དང་ཅ་ལག་སྤྲད་ཀྱི་མི་འདུག་དེ་ནས་ཅ་ལག་སྤྲད་མ་སོང་། ད་དེ་ཕྱི་ལོགས་ནས་གཟིགས་རོགས་བྱེད། དེ་ཕྱི་ལོགས་ཀྱི་ལྷ་ཁང་དེ་རེད། ནང་ལོགས་བི་ཌི་ཡོ་ཅ་ལག་རག་གི་མི་འདུག་ཡ་ལགས་སོ། ད་དེ་ནས་མར་གནས་གཞན་དག་དེ་སྐུ་རིམ་བྱེད་ཀྱི། དེ་ནས་དེ་ལ་བདུད་བཅོམ་ཆོག་ཅིག་ནས་ཡོད་ལ་ས་ལ་འགྲོ་གི་ཡོད། དང་པོ་བ་ལ་བཞུགས་ཡིན་ན་ཁོང་། དེ་ནང་ལོགས་ནས་འགྲོ་ས་ཅིག་ཡོད་ལབ་ཀྱི་འདུག་འདུག་ལབ་ཀྱི་འདུག་ལབ་ཀྱི་འདུག་ཉི་མ་མི་འགྲོ་ཡོད་ལབ་ཀྱི་འདུག་རྗེས་ལ་ཡང་འདི་མི་ཡར་སླེབས་མ་ཐུབ་ནས་དེ་ནས་རྗེས་ལ་བན་ཇིར་ལབ་ཀྱི་འདུག་འདི་ག་རེ་མཚོ་གཅིག་ཡིན་ན། རེད་རེད། མཚོ། སྔོན་མ་ཡིན་ན་དེ་ཀླུ་གནས་རེད་དོ། ཨ་ལེ། ཀླུའི་གནས་རེད་དོ། རྐང་པ་གཉིས་འགྲོ་བ་ཞབས་གཉིས། ཞབས་གཉིས་ཕན་ཚུན་ཐོག་འགྲོ་བ་ཕྱི་ལོ། ད་གང་ལ་སླེབས་ན་རེད་བ་ལ་མི་སེར་པོ་ཅིག་ཡིན་རེད། དེ་ཚ་རེད། མཚོ་ཡིན་ས་མ་རེད། མཚོ་ཡིན་རེད། རེད། མཚོ་རང་རེད། དེ་ཆུ་ནང་ལོགས་ནས་ཡོད་རེད་བ། ཆུ་མིག་དེ་ག་རང་ཡོད་རེད། ཡང་ཆུ་དེ་ཚོ་དེ་ག་རང་སླེབས་རྒྱུ་རེད། ཨ་ནི་ཆུ་གང་ནས་ཨ་ནི་མར་ལུད་འགྲོ་རེད་བ། ཁ་རང་པར་འཛིན་པས། རང་གནོད་པ་བྱེད་ག་སླེབས་རེད་དོ་བ་ལ། ཀླུ་དེ་ཚོ་གུ་རུ་རིན་པོ་ཆེ་ལ་གནོད་པ་བྱེད་ག་སླེབས། ནི་གུ་རུ་རིན་པོ་ཆེ་གིས་ཨ་ནི་ཕུར་པ་རྒྱག་ཤེས་རེད་བ། ཕུར་པ་རྒྱག་དུས་ག་ལ་ཨ་ནི་དེ་ནི་ཁོ་ཕུར་པ་དེ་ཁོ་ཏག་ཏག་འདུག་བ་ལ། འདུག་བ། ཨ་ནི་ཀླུ་དེ་ཨ་ནི་ཁོ་རྡོ་ནང་བཞིན་བརྒྱུད་ནས་དེ་ག་རང་སྦྱར་ཤག་སྦྱར་དེ་ལ། གང་དུ། ཨོ་དེ་གང་ལ་ཀླུ་འདུག་ཀླུ། ཨོ་དེ་འདྲ་ཞིག་སྦྲུལ་འདུག་ཨ། ཨ་ནི། ཨོ་དེ་རང་གུ་རུ་རིན་པོ་ཆེ་གནོད་པ་བྱེད་ག་དེ་ཚོ་དེ། ཀླུ་ཤིང་སྦྲུལ་ཞིག་དེ་ག་རང་རེད་ཟེར་འདུག་བ། དེ། སྒྲུབ་པ་གནང་འདུག་ག་ལ། ཁོང་ལ་ཁྲ་ཞིག་དེ་ཚོ་དེ། མ་གི་དེ། དེ་སྒང་དེ། སྒང་ལ་དེ། དེ། ཨ་ཙི་རི་རི། དེ། རི་ཡི་བ་དེ་རང་། དེ་དོ་དེ་མཐོང་གི་དོ་དེ། དེ་སྦྲུལ་གྱི་སྦྲུལ་མགོ་དོ་དེ་འདྲ་ཞིག་དོ། ག་ནས་གི་དེ། སྦྲུལ་གྱི་དེ་ཁ་ལོ་བར་ད། དེ་རེད་ལ། ཨོ་དེ་རེད་དེ་དེ། དེ་མགོ་དེ་ཡང་དེ་མ་སི་བཏང་ཞིག་དང་། ཨོ་དེ་སྦྲུལ་མགོ་རེད་བ། ལགས་སོ། ཨོ་རེད། གུ་རུ་རིན་པོ་ཆེ་གནོད་པ་བྱེད་ག་སླེབས་དུས་ག་སོ་ཨ་ནི་ཕུར་པ་དེ་རྒྱག་ཤག་རེད་བ། ལགས་སོ། ཕུར་པ། ག་འདི་རེད་ལ། ཕུར་པ་དེ་འདི་རེད་དེ། ཨ་ཙི་འདི་ཁོ་རང་། ཨོ་རེད། ཨ་ཙི་འདི་ཁོ་རང་ཕུར་པ་རེད། རེད་རེད་དེ། གུ་རུ་རིན་པོ་ཆེ་རྒྱག་ཤག་ཡ་ཕུར་པ་དེ་འདི་རེད་ཨོ། ཨ་ཙི་ཙི་འདི་ཕུར་པ་རེད། རེད་ལ་ཨོ། ཨ་ཙི་ཙི། ཕུར་པ་དེ་འདི་བར་དུ་འདུག་ཨ། ལགས་སོ་ལགས་སོ། དེ་འོག་གི་ད་ཨ་ནི་དེ་སྦྲུལ་གྱི་དེ་རེད་རྔ་མ་རེད་ད། ཨ་ལ་ལགས་སོ། ཨ་ནི་དེ་ཕུར་པ་ཅིག་རྒྱག་དུས་ག་སོ་གང་ཅི་བཏང་མ་ཐུབ་པ་དེ་ག་རང་དེ་འདུག་ཨ། ཨོ་དེ་ག་རང་རེད་ཨོ། རེད་འདུག་ལ། དེ་འདྲའི་ཅིག་རེད་འདུག་ལ་རེད་འདུག་ལ། འདི་ཕུར་པ་ཆ་ཚང་རེད་འདི་ལ། རེད་འདུག་སང་ལས་ཡོང་འདུག་གང་ནས་འདི་རེད་འདུག་ལ་ཕུར་པ། ཨོ་རེད་རེད། གང་གི་དེ་དཀྱིལ་མ་དེ་རེད་ཨོ། རེད་ལ་འདི་ག་འདི་ག་ཕུར་པ་རེད་འདུག་ལ་དེ་ནི། རེད་རེད། དེ་ནི་འདི་བླུག་ག་ཅིག་འདི་རེད། དབུ་ཞྭ་ག་ཅིག་འདི། ད་འདི་ནས་ཡོད་ལབ་ལམ་འདི། འདི་བ་ནས་ལམ་ཡོད་ལབ་ར། ཕ་ཡོད་ད་ལྟ་པད་ཁོ་རང་གབ་ཤ་ད། ཉི་མ་འདི་ནས་ཡོད་ལབ་ཡར་འགྲོ་ས་ལམ། མི་འགྲོ་ད་འགྲོ་ལ། ཆུ་མིག་པ་ནས། ཤི་བ་དེ་གི་ཤེས་ནཱ་ར་ཡན་ཟེར་ཡོད་རེད་བ། ཤེས་ནཱ་ར་ཡན་ཟེར་ནི་བིཤ་ནུ། བིཤ་ནུ་བིཤ་ནུ། ནཱ་ར་ཡན་རེད་བ། བིཤ་ནུ། འདི་ཡ་ནི་སྐུ་རྟེན་རེད་དོ་བ་ལ། ཤེས་ནཱ་ར་ཡན་ཟེར་ཀླུའི་སྒང་ལ་དེ་ནི་རེད་ལ་རེད། ཡོད་རེད་བ་དེ་ལ་ཟེར་བ། འདི་ཇ་ག་དེ་ཚོ། འདི་ག་ཕེབས་རེད་དོ་ལ། མར་དེ་ཕེབས་ནས་ཨ་ནི་ཕྱི་མའི་ཕྱི། ཁ་ལོ་རེད་ཆེ་ཐུབ་རེད་དོ་ལ། ཆེ་བ་མ་ཐུབ། ཨ་ཙི་འདི་ཚེ་སྒྲུབ་པའི་འདི་ཕ་མ་རུ་ཏ་ག་མ་རུ་ཏི་ག་ལ་རེད། ཨ་ལ་ནི། གྲུ་གུ་མ་རུ་ཏི་ག་ལ་ནི་ཕེབས་ནས་ཨ་ནི་ཚེ་སྒྲུབ་རེད་དོ་ལ། འདི་ལ་འདི་གཞན་དག་མ་ནི་མེད་འཇུ་མ་མ་ར་ལ། རེད་དེ་ལ་ཨ་ནི་ཕྱག་རྒྱ་ཆེན་པོ་དངོས་གྲུབ་ཐོབ་ས་རེད་བ། ཨ་ནི་ནི། ཕྱག་རྒྱ་ཆེན་པོ་ཡི་ཉམས་ལེན་གནང་། ལགས་སོ། ཕྱག་རྒྱ་ཆེན་པོའི་གི་དངོས་གྲུབ་ཐོབ། ལགས་སོ་ནི། ཐོབ་ས་རེད་དེ་ཆགས་ཏེ། ད་གི་ཨ་སུ་ར་བྲག་ཕུག་དེ་ཨ་ནི་ཁོང་ཕུར་པ་སྒྲུབ་ས་ཡིན་ས་རེད། ཨ་ནི། ཕུར་པ་སྒྲུབ་ཨ་ནི་རྗེས་ལ་ཨ་ནི་ཕུར་པ་ཞལ་གཟིགས་པ་རེད་བ་ལ། ཨ་ནི་ནི། ཨོ་དེ་ད་འགྲེལ་བཤད་འདི་འདྲའི་རྒྱབ་ན་ཨ་ནི་དེ་ག་རང་ཨ་ནི་ནི། དྲན་མི་འགྲོ་ར། ཨ་ནི། དེ་ནི་ཡོད་ལ་ཡོད་དོ་ར་ལམ་ནང་ནང་ནི་ཉི་མ་འགྲོ་ཡོད་དོ་འགྲོ་ཡོད་ལ་ཡོད་ར་ཁ་ཤས་ཡང་ཐར་མ་ཐུབ་ནི་རྗེས་ལ་ཡང་བན་ཇིར་ལ་ཡོད་དོ། དེ་ནི་ཁོ་རང་ཁ་ཐུག་སྒང་ལ་རེད་སྒྲུབ་ཕུག་དེ། དེ་ནང་ལོགས་ན་ཅིག་འགྲོ་ས་ཅིག་ཡོད་རེད་ཟེར། སྒང་ལ་ཅིག་ད་ང་ཚོ་འགྲོ་ཡིན་པ། གུ་རུ་རིན་པོ་ཆེ་འདི་ག་རང་འོག་ལ་འདི་ག་རང་ཐིག་འདི་ག་རང་ཐིག་སྒོ་རྒྱབ་ཆ་དེ་འདྲ་ཡོད་རེད། རེད་འདི་ནང་ལ་ཡང་ཁ་ལོ་བ་རེད་ཁོག་སྟོང་དེ་འདྲ་ཡོད་རེད་འདི་བར། ཁོག་སྟོང་ཅིག་ཡོད་རེད། རྒན་ལགས་ཕེབས་མེད་ཉི་མ། ང་ག་བ་ང་ཚོ་སྔོན་མ་སྔོན་མ་ཡི་གེ་ཚེ་ཟེར་བ། ཨ་ལགས་སོ། དེ་སླེབས་ཀྱི་ལ་ཡི་དོ་ཡང་མོ། ཨ་ས་ཅིག་ཡོད་ལ་ཡི་དོ་ནང་ལ། གུ་རུ་རིན་པོ་ཆེ་དེ་འདྲས་ཅིག་ཕེབས་ཡོད་ས་རེད་བ། སྐབས་རེ་ལ་དེ་ལ་ཉམས་ལེན་གནང་སྐབས་རེ་ལ་ཡར་ཕེབས་རེད་བ། རེད་ལ། དེ་འདྲས་གནང་དེ་འདྲས་གནང་གི་ཡོད་ས་རེད། ཨ་ནི་དེ་ནས་ཡང་ལེ་ཤོད་ཀྱི་པཎྜི་ཏ་ཟེར་དེ་ཨ་ནི་དེ་ཞུ་དུས་སྐབས་སུ་གི་མཚན་རེད་དོ་བ་ལ། ཨ་ལེ་ལེ། ཞུ་དུས་སྐབས་སུ་གི་སྒང་ལ་ཨ་སུ་ར་བྲག་ཕུག་ཟེར་དགོས་རེད་བ། ཨ་སུ་ར་བྲག་ཕུག་དཔེ་ཆ་ནང་ལ་ཡིན་གྱི་རེད་ཨ་སུ་ར། ཨ་ནི་ད་སྒང་ལ་ད་ཨ་མ་གྲུབ་ཐོབ་80་གི་ནང་བཞིན་ཨ་ནི་གོར་ཁ་ནཱ་ཐ་ཡིན་ནའི་ཡང་ཨ་ནི་ད་ལོ་མང་པོ་དེ་སྒྲུབ་པ་གནང་ནས་སྒྲུབ་པ་བྱས་ནས་བཞུགས་ཡོད་ཟེར་བ། ཨ་ནི་གུ་རུ་རིན་པོ་ཆེ་སྐུ་བཞུགས་དུས་སྐབས་ལ་ཨ་ནི་ཡུན་རིང་པོ་དེ་ལ་ཡང་ད་ཉམས་ལེན་གནང་གི་འདུག་བ་ལ། ཨ་ལགས། སྒྲུབ་པ་གནང་གི་འདུག་ད་ཚོ་རང་གི་ལ། ལགས་སོ་ལགས་སོ། འདི་རེད་གོམ་པ་བརྒྱབ་ནས། ནང་པ་ཡི་དག་པ་རྒྱབ་མ་ཐུབ་པ་རེད་ད། རེད་ལ། ང་ཚོ་ནང་པའི་གནས་མང་ཆེ་བ་དེ་ག་རང་རེད་ལ། རེད་རེད། ག་བ་ཡིན་ན། རྒྱ་བོད་རིན་པོ་ཆེ་གོང་མ་ནས་ཕེབས་ཚེ། ཡང་ཏེ་གནང་དུ་ཡོད་ཟེར་བ། ཨ་ལ། གཞན་ཕ། འདི་ནས་ཕེབས་པ་ཡིན་ན་བབས་སྲིད་ཀྱི་རེད་ད། ཨ་ལེ་ཚོ་ར་ལི་ལ་རོ། རེད་ལ། ཆེན་པོ་ཆེན་པོ་རེད། ཆེན་པོ་རེད། མཚོ་པདྨ་གཅིག་པ་རེད། མཚོ་པདྨ་ཉ་དེ་ནི་གོལ་ཌེན་ཊེམ་པལ་གྱི་ཡང་དེ་ག་རང་རེད་ཉ། མཚོ་པདྨ་ཡི་ཆུ་དེ་དཔེ་གཙང་མ་བྱས་ན་ཡག་པོ་འདུག་དེ། རྒྱ་གར་དེ་ཚོ་གི་དེ་ག་རང་བྱེད་ཀྱི་ཡོད་རེད། ནང་པ་དེ་ཚོ་ལ་རྩིས་སྤྲད་ཀྱི་མི་འདུག་ནང་པ་དེ་ཚོ་ཁོང་ཚོ་གི་ང་ཚོ་ལ་སྤྲད་ང་། འདིའི་མདོག་དེ་མ་འདྲ་བ་ཅིག་ཉ་ཉ། འགྲོ་འགྲོ། ད་དེ་ཉིན་མ་ག་རེ་འོང་དེ་ཟེར་ཤོག་ཁྱོད་བ་ནོར་ལ་ཡོད་ད། ये सारी नया हो रही है इसलिए। གང་འགྲོ་གི་ད། ཚང་མ་ཕར་ཤོར་ནས་འགྲོ། ད་དེ་ནས་མཚོ་གི་འགྲོ་ས་གི་ལམ་ཁ་རེད་འདུག་གེཊ་དེ་གཙོ་བོ་དེ། དེ་ནས་མ་གི་མཚོ་རེད་འདུག་ད། ཁྱེད་ཀྱིས་བསྡད་ས་བཏང་ར་ཁྱེད་ཀྱིས། ཧ། ཁྱེད་ཀྱིས་བསྡད་ས་བཏང་། ཨ་སོ། ཧ། ཨ་ལེ། འདི་ད་ང་ཚོ་ཧོ་ཊེལ་ལ་སླེབས་ན་ཡང་འདི་ས་རེད་འདྲ་བོ་འདུག་ཡར། འགྲུལ་ད་ཡོད་ས་རེད་ད་དེ་ནི། རྩྭ་དེ་རྩྭ་ཟ་ཡོད་ད། ལག་པ་ཡོད་མ་རེད། ཕ་བེ་མང་པོ་འདུག་དེ་ཁྱད་མཚར་རེད་ཀྱི་མ་རེད་ཁོ་རང་། ཧོ་ལ། ཕ་དུ། ཕང་པོ་དུ། སི་མེད་རེད་དར་ཆ། ངས་གནས་སྐོར་ལ་བསྟན་རྒྱུ་གི་ངའི་རེ་བ་ཡོད། ཁྱེད་རྣམ་པ་ལ་ཡག་པོ་ཚོར་ཡིན་ས་རེད། དེ་ནས་མེད་མ་ཟད་རྒན་ལགས་འདི་ལ་ཐུགས་རྗེ་ཆེ་ལབ་རྒྱུ་ཡོད། རྒན་ལགས་འདི་གི་དམིགས་བསལ་གྱི་ཁོང་གིས་དཔེ་ཡག་པོ་འབྲེལ་བ་གནང་སོང་། དཔེ་མང་པོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས་ལ།